རྨི་ལམ་ཟིན་ཐབས། ད་ག་རེ་ཟེར་དགོས་རེད། གཉིས་པ་དེ་རེད། ཁ་སང་དང་པོ་དེ་ལ་ཡ། སྣང་བའི་དུས་སུ་བག་ཆགས་འགྱུར་ཡ་དང་སྤྱོད་ལམ་གྱི་དུས་སུ་ཞེན་པ་ལྡོག་ཡ་གཉིས་ཞུས་པ་རེད། ད་ད་ལན་ཐ་མ་གཉིས་དེ་ག་རེ་ཡོད་རེད་ཟེར་ན། ག་རེ་གསུང་གི་ཡོད་རེད་ཟེར་ན། ཉལ་ཁའི་དུས་སུ་བག་ཆགས་གང་ཤར་ཀུན། རྨི་ལམ་ཡིན་པར་ངོ་ཤེས་འདུན་པ་བཏང་། གསུང་གི་ཡོད་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་སོ་སོ་དགོང་དག་ཉལ་རན་གྱི་ཁ་ཐུག་ལ། ཨ་ནི་སོ་སོ་ཉིན་མོ་དེའི་རིང་ག་ལ་བསགས་བཞག་པའི་གི་བག་ཆགས་ག་རེ་ཡོད་པ་དེ་བསམ་བློ་བཏང་ནས་དེ་ཚོ་ངོ་ཤེས་པ་བྱས་ནས། ཨ་ནི་འདུན་པ་བཏང་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་གང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ཉིན་མོ་དེ་ལ་བག་ཆགས་བཟང་པོ་བསགས་ཡོད་ཀྱི་རེད། ག་རེ་ཟེར་དགོས་རེད། བག་ཆགས་བཟང་པོ་བསགས་ཡོད་ན་སོ་སོ་ཉི་མ་དེ་ལ་སོ་སོ་སེམས་པ་སྐྱིད་པོ་འདྲ་པོ་ཅིག་བྱུང་། ངོ་ཤེས་པ་ཡག་པོ་དེ་ཚོ་ཐུག་ཨ་ནི་ཅིག་ལས་ཀ་དེ་ཚོ་ལམ་འགྲོ་འདྲ་པོ་ཡག་པོ་ཅིག་རྒྱུག་སེམས་པ་ལྷོད་ལྷོད་བྱེད་པོ་ཡག་པོ་སྐྱིད་པོ་འདྲ་པོ་བྱུང་ན་བག་ཆགས་དེ་བཟང་པོ་འདྲ་པོ་དེ་བསགས་ཡོད་རེད། ཆོས་དགེ་བར་ཉམས་ལེན་འདྲ་པོ་བྱས་ན་བག་ཆགས་དེ་བཟང་པོ་འདྲ་པོ་བསགས་ཡོད་རེད། ཡང་ཉིན་མོ་དེ་ལ་ཅིག་ཞོགས་ཀས་ནམ་ལངས་ནས་སུ་ཅིག་ལམ་འགྲོ་མ་བཅུག་ཅིག་ཚང་མ་ཅིག་མ་འགྲིག་འདྲ་པོ་འདྲ་པོ་ཅིག་དང་ཡང་མ་བྱུང་བ་བྱས། ཨ་ནི་སོ་སོ་སེམས་པ་དེ་ཡང་སྐྱིད་པོ་མེད་པ་བྱས་ཐང་ཆད་མཁན་འདྲ་པོ་བྱས་ཉལ་རན་ག་ལ་དེ་འདྲ་ཅིག་བྱུང་ན། བག་ཆགས་མ་ངན་པ་མང་པོ་ཞིག་བསགས་ཡོད་རེད། ད་བག་ཆགས་བཟང་ངན་ག་རེ་བསགས་མ་བསགས་ལ་མ་ལྟོས་པ། བག་ཆགས་ག་རེ་བྱུང་འདུག་བ་དེ་ལ་བསམ་བློ་བཏང་སྦྱོར་བྱས། ཊེབ་རི་ཀོཌ་འདྲ་པོ་ཅིག་མ་སོང་ན། རི་ཝའིན་ཌི་བྱས་ནས་སུ་ཀློག་སྦྱོར་ཅིག་བྱས། ལྟ་སྦྱོར་ཅིག་བྱས། ཨ་ནི་ག་རེ་རེ་བྱུང་འདུག་དེ་རིང་ཉིན་མོ་དེ་ལ། ཨོ་བསམ་བློ་ཡག་པོ་ཞིག་བཏང་། ཆ་ཚང་ཅིག་ཉིན་གུང་ལ་བསམ་བློ་ཡག་པོ་ཞིག་བཏང་། ཨོ་དེ་ང་དེ་རིང་དེ་ཚོ་དེ་འདྲ་དེ་འདྲ་བྱུང་འདུག་བ། དེ་དུས་ང་སེམས་པ་སྐྱིད་པོ་བྱུང་སོང་། དེ་འདྲ་དེ་འདྲ་བྱུང་འདུག་བ། དེ་དུས་ང་སེམས་པ་མ་སྐྱིད་པ་བྱུང་སོང་། ཁོང་ཁྲོ་ཟ་སོང་། ག་རེ་ཡིན་ན་ཚང་མ་དེ་ཡིན་ན་ཡང་ཚང་མ་རྨི་ལམ་འདྲ་བོ་ཅིག་རེད་བསམ་བསམ་བྱས། ཚང་མ་ཅིག་དེ་འདི་གི་རྗེས་སུ་འབྲངས་ནས་རྣམ་རྟོག་གཡོ་སེམས་འཁྲུག་བྱེད་དགོས་ཡ་ཡོད་མ་རེད། དེ་ཚོ་ཚང་མ་རྨི་ལམ་འདྲ་བོ་ཅིག་རེད་བསམ་བསམ་ཅིག་ཅིག་རོབ་རྩིས་ཅིག་བྱེད་པོ་ཅིག་རྨི་ལམ་འདྲ་བོ་ཅིག་རེད་བསམ་བསམ་བྱས་ཉལ་ནས་ག་དེ་ལ། ཨ་ནི། དེ་བྱས་པ་ཙམ་མ་ཡིན་པ། ད་ང་ཉལ་ག་འགྲོ་གི་ཡོད་རེད། དེ་ཡིན་དུས་གང་ལ་ང་རྨི་ལམ་ཟིན་པ་ཤོག་བསམ། ད་སོ་སོ་གི་ག་རེ་ཟེར་དགོས་རེད། ད་ལྟ་གསོལ་བ་སྨོན་ལམ་རྒྱབ་ས་དེ་ལྷ་བླ་མ་དཀོན་མཆོག་རེད། རྨི་ལམ་གྱི་མཁའ་འགྲོ་རེད། སོ་སོ་གི་ཡིད་ཆེས་དད་པ་བྱེད་ས་སུ་ཡིན་ནའི་རེད། དེ་ཚོ་ལ་གསོལ་བ་སྨོན་ལམ་རྒྱབ། སོ་སོ་གི་དེ་ཚོ་གསོལ་བ་སྨོན་ལམ་ནང་ལ་ང་དེ་རིང་དགོང་དག་ཉལ་རན་ག་དེ་ལ་གཉིད་ཡག་པོ་ཁུག་པ་ཤོག་གཞན་བར་ཆད་མ་ཡོང་བ་ཤོག་རྨི་ལམ་ཟིན་པར་ཤོག་རྨི་ལམ་ཟིན་ནས་རྨི་ལམ་དེ་ཚོ་ལ་འགྱུར་བ་བཏང་ཐུབ་པ་ཤོག་བསམ་བསམ་སྨོན་ལམ་དེ་འདྲ་ཡག་པོ་བརྒྱབ་པའི་འདུན་པ་བཏང་ཟེར་ཡ་དེ། ད་རྨི་ལམ་ཟིན་པའི་འདུན་པ་བཏང་ཟེར་ཡ་དེ། རྨི་ལམ་ཟིན་པ་ཤོག་བསམ་བསམ་དེ་སྨོན་ལམ་རྒྱག་ཡ་དེ་གལ་ཆེན་པོ་རེད་ཞུ་བ་རེད། ག་རེ་ཟེར་བ་ན། ཉལ་རན་གའི་ཁ་ཐུག་གི་བསམ་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོའི་གི་འཆི་ཁའི་བསམ་པ་ཟེར་ཡ་ཡོད་རེད་བ། མི་འཆི་རན་ག་གྲོངས་རན་གའི་ཁ་ཐུག་གི་བསམ་པ་དེ་གལ་ཆེན་པོ་རེད་ཟེར་གྱི་ཡོད་རེད། སྤྱིར་བཏང་གི་ཅིག་སེམས་ལྷོད་ལྷོད་ཅིག་སྒང་ལ་སེམས་ཞི་བདེ་ཅིག་སྒང་ལ་ཤི་བ་ཡིན་ན། མི་དེ་དེའི་ཚེ་གི་བར་དོ་རེད། ཨ་ནི་སྐྱེ་བ་རྗེས་མ་རེད། ག་ནས་ཡིན་ན་ལམ་དེ་ཡག་པོ་ཡོང་ཡ་དང་། མི་དེ་ཤི་རན་ག་དེ་ལ་ཅིག་བར་ཆད་འདྲ་བོ་ཅིག་མང་པོ་བྱས། ཅིག་ཉོན་མོངས་དུག་ལྔ་མང་པོ་ཅིག་བསླངས་ཡིན་ན། བར་དོ་དང་ཚང་མ་ལ་གནོད་ཀྱི་རེད། གསུང་གི་ཡོད་རེད། དེ་ནང་བཞིན་ཉལ་ཁའི་བསམ་པ་དེ་ཡང་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཉལ་རན་ག་དེ་ལ་འདུན་པ་ཡག་པོ་ཞིག་དང་སྨོན་ལམ་ཡག་པོ་ཞིག་བརྒྱབ་ཡོད་ན། མཚན་གང་འདུན་པ་དེ་དང་སྨོན་ལམ་གྱི་དབང་གིས་ནུས་པ་ཞིག་ཐོན་དགོས་རེད། ཉལ་རན་ག་དེ་ལ་ཁོང་ཁྲོ་ཞིག་ཟ། སེམས་པ་མ་སྐྱིད་པ་ཅིག་གིས་ནས་གཉིད་ཤོར་བ་ཡིན་ན། མཚན་གང་སེམས་པ་མ་སྐྱིད་པའི་དེའི་དབང་དུ་ཤོར་ནས། ཨ་ནི་ག་རེ་ཟེར་དགོས་རེད། གནོད་པ་ཆེན་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་གང་ལ་ཉལ་ཁའི་དུས་སུ་འདུན་པ་བཏང་ཡ་དེ་རྨི་ལམ་ཟིན་པར་ཤོག་བསམ་ནས་འདུན་པ་བཏང་ཡ་དེ་ད་གསུམ་པ་དེ་རེད། ཨ་ནི་བཞི་པ་དེ་ག་རེ་ཟེར་དགོས་རེད་ཟེར་ན། སད་པའི་དུས་སུ་ཟིན་དང་མ་ཟིན་ཀུན། རྨི་ལམ་ངེས་པར་བྱེད་པའི་དྲན་པ་གསོ། ད་སོ་སོ་ཉལ་ནས་ཡ་རྨི་ལམ་ག་རེ་ཟེར་དགོས་རེད། ཞོགས་ཀས་ཡར་ལངས་དུས་སྒང་ལ་ད་ཅིག་རྨི་ལམ་དེ་ཟིན་འདུག་མི་འདུག་ད་བསམ་བློ་ཞིག་བཏང་གི་རེད་བ། ཉམས་ལེན་ཅིག་བྱེད་དུས་སྒང་ལ་ཉིན་གང་ཅིག་སྣང་བ་ཚང་མ་དེ་རྨི་ལམ་རེད་རྨི་ལམ་རེད་ལབ། སྤྱོད་ལམ་ཚང་མ་དེ་རྨི་ལམ་རེད་རྨི་ལམ་རེད་ལབ། ཁྱེད་རང་ཚོ་ད་ཁ་སང་ནས་ཉམས་ལེན་མང་པོ་བྱེད་ཀྱི་ཡོད་ཀྱི་རེད། དེ་ཡིན་དུས་སྒང་ལ་དེའི་ཚེ་ཀྱི་བསམ་བློ་བཏང་ཤེས་ཀྱི་ཡོད་རེད། ཉམས་ལེན་ཡོད་ཀྱི་རེད། དེ་ཡིན་དུས་སྒང་ལ་ད་དེ་ནི་ཉལ་རན་ག་དེ་ལ་འདུན་པ་ཡག་པོ་ཞིག་བཏང་འགྲོ་དུས་སྒང་ལ་ད་ཉིན་མོ་སྣང་བ་དེ་ཚོ་ལ་སྦྱང་། སྤྱོད་ལམ་ལ་གཅིག་སྦྱང་། ཉལ་རན་ག་དེ་ལ་འདུན་པ་བཟང་པོ་ཡག་པོ་ཞིག་བཏང་བྱེད་དུས་སྒང་ལ་ད་ནམ་ལངས་དུས་སྒང་ལ་ཞོགས་ཡར་ལངས་དུས་སྒང་ལ་ཉམས་ལེན་དེ་གི་འབྲས་བུ་དེ་ཐོན་འདུག་མི་འདུག་བསམ་བློ་ཞིག་བཏང་དགོས་རེད་བ། ད་བསམ་བློ་ཞིག་བཏང་དུས་སྒང་ལ་ད་ཉམས་ལེན་གྱི་ནུས་པ་ཞིག་ཐོན། རྨི་ལམ་གྱི་ཟིན་པ་འདྲ་བོ་ཅིག་བྱུང་ན་ཟིན་པ་དེ་ལ་དགའ་བ་ཞིག་སྒོམ། མ་ཟིན་པ་བྱུང་ན་ཡང་མ་ཟིན་པ་དེ་ལ་སྡུག་བསྔལ་སྒོམ་དགོས་ཡ་གང་ཡང་ཡོད་མ་རེད། ངས་དེ་རིང་ཟིན་མ་སོང་། ད་སང་ཉིན་ང་ཟིན་གྱི་རེད། སེམས་ཤུགས་དེ་མ་ཆག་ལྷ་བླ་མ་དཀོན་མཆོག་ལ་དཀོན་མཆོག་གསུམ་ལ་ག་རེ་ཟེར་གསོལ་བ་སྨོན་ལམ་འདྲ་བོ་ཅིག་གདབ། ཨ་ནི་སོ་སོ་གི་བླ་མ་རེད། སོ་སོ་གི་ ཡིད་ཆེས་བྱེད་ས་དེ་ཚོ་ལ་གསོལ་བ་སྨོན་ལམ་བཏབ། ཨ་ནི་དེ་ཚོ་གི་བྱིན་རླབས་རེད། མཐུ་དང་ནུས་པ་རེད། དེ་ཚོ་གི་ཐོག་ནས་ང་རྨི་ལམ་ཟིན་གྱི་རེད་བསམ་བསམ་དེ་ལ་སོ་སོ་གི་ག་རེ་ཟེར་དགོས་རེད། སེམས་སྟོབས་འདི་ཡར་སྤར། སེམས་ཤུགས་མ་ཆག་འོ་ཅིག་དེ་འདྲས་བྱེད་ཡ་དེ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་གཉིད་སད་ཚར་བའི་སྐབས་དུ་ལ་ཡིན་གཅིག་མིན་གཅིག་ག་རེ་ཟེར་དགོས་རེད། བསམ་བློ་བཏང་ཡ་དེ་གལ་ཆེན་པོ་ཡོད་རེད། ག་རེ་ཟེར་ན་ཁ་ཤས་ཡང་གཉིད་སད་ཚར་དུས་སྒང་ལ་བསམ་བློ་རྩ་ནས་མ་བཏང་བ་བྱས། ཨ་ནི་འདི་ཐོབ་ཐོབ་ཡར་ལངས་འགྲོ་བཞག་གི་ཡོད་རེད་པ། འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། སྐར་མ་5་བརྩིས་ནའི་འགྲིག་རེད། སྐར་མ་10་བརྩིས་ནའི་འགྲིག་གི། བསམ་བློ་ཞིག་བཏང་བྱས་དེ་གལ་ཆེན་པོ་རེད་ཟེར་དུས་སྒང་ལ་ད་དེ་བཞི་པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ། སྣང་བའི་དུས་སུ་བག་ཆགས་འགྱུར་ཡ་གཅིག་བྱས། སྤྱོད་ལམ་གྱི་དུས་སུ་ཞེན་པ་ལྡོག་ཡ་དེ་བྱས། ཉལ་གྱི་དུས་སུ་འདུན་པ་བཏང་ཡ་དེ་བྱས། གཉིད་སད་པའི་སྐབས་སུ་ལ་དྲན་པ་གསོ་ཡ་དེ། ད་དྲན་པ་གསོ་ཡ་དེ་ཉམས་ལེན་བྱེད་སྟངས་དེ་ཚོ་གི་དྲན་པ་གསོ་ཡ་དེ་ཡག་པོ་བྱེད་དགོས་རེད་བསམ་ཙང་། ད་དེ་བཞི་དེ་ཉམས་ལེན་དེ་རྨི་ལམ་ཟིན་ཐབས་བཞི་ཟེར་གྱི་ཡོད་རེད། དེ་རྨི་ལམ་ཟིན་ཐབས་བཞི་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ། ད་རྨི་ལམ་དངོས་གནས་དྲང་གནས་རྨི་ལམ་གྱི་རྡོག་རྡོག་འདྲ་བོ་ཞུས་པས་ན། ང་རང་ཚོ་སྐྱེ་བོ་སོ་སོ་འཕགས་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེ་བཞི་དེ་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཏན་ཏན་གྱི་རྨི་ལམ་ཟིན་ཐུབ་ཀྱི་ཡོད་རེད། རྨི་ལམ་ཅིག་ཟིན་ཐུབ་པ་ཡིན་ན། ཏན་ཏན་གྱི་རྨི་ལམ་དེ་ལ་འགྱུར་བ་ཅིག་བཏང་ཐུབ་ཀྱི་ཡོད་རེད། ཨ་ནི་འགྱུར་བ་ཅིག་བཏང་ཐུབ་པ་ཡིན་ན། སོ་སོ་གི་འཕྲོད་བསྟེན་ལ་ཕན་གྱི་ཡོད་རེད། སེམས་ཀྱི་བདེ་སྐྱིད་ལ་ཕན་གྱི་ཡོད་རེད། སོ་སོ་གི་ལུས་ལ་ཕན་གྱི་ཡོད་རེད། སོ་སོ་གི་ཉམས་ལེན་ལ་ཕན་གྱི་ཡོད་རེད། སྐྱེ་བ་ཕྱི་མ་ལ་ཕན་གྱི་ཡོད་རེད། ད་འདི་ཕྱི་ཐམས་ཅད་ལ་ཕན་ཐོགས་ཡ་གི་རྨི་ལམ་ཉམས་ལེན་བྱས་ནས་འདི་ཕྱི་ཐམས་ཅད་ལ་ཕན་ཐོགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཕན་ཐོགས་ཆེན་པོ་རེད། དེ་ཡིན་དུས་སྒང་ལ་ངས་འདི་རྗེས་ཀྱི་ནང་ལ་ངས་ཀྱི་རྨི་ལམ་ཟིན་ནས་ཕན་པའི་གི་དཔེ་ཁ་ཤས་ཅིག་ཞུ་གི་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་ཆེ།